དེ་ནས་ང་རང་ཚོ་འཚོ་བྱེད་སྨན་པ་ཁམས་དུང་སྒྲ་ལགས། ད་ཁམས་དུང་སྒྲ་ལགས་ང་རང་ཚོ་ད་ལྟ་ཁོང་གི་སྲིན་མོའི་ནད་སྐོར་ལ་ང་ཚོ་གླེང་སྟེགས་འདིའི་ནང་ལ་སྐད་ཆ་མང་པོ་བྱུང་བ་རེད། སྐད་ཆ་མང་པོ་བྱུང་ནས་དེའི་བརྒྱུད་རིམ་འདི་ག་དེ་ཡང་བསྐྱར་འདིར་ཡང་གསལ་བཤད་ཅིག་གནང་བཞག་རྣམ་པ་ཚོས་ཐུགས་དྲན་གསོ་གནང་གི་ཡོད་ཀྱི་རེད། དོམ་མཁྲིས་ཁ་ཆེ་ཨ་ནི་གླ་རྩི་ལ་སོགས་པ་བཏང་པའི་རིང་ལ་ཡ་ཕྲན་བུ་ཅིག་ཁྲག་ཕོ་བ་ནང་ནས་ཁྲག་འཛག་ཡག་དེ་ཕན་པའི་བཟོ་འདྲ་ཅིག་བྱུང་སོང་ཟེར་ངས་དེ་གསུངས་ཡོད་རེད་བ། ད་ད་ཆ་བྱེད་དུས་ཙམ་པ་ཁོ་ནད་ལོག་དང་མ་སོང་རྒྱབ་བྱས་ནས་ཡང་ཁྲག་ཤོར་ཡག་གི་གནས་ཚུལ་ཅིག་བྱུང་། དེ་མ་ཚད་ཨ་ནི་མིག་གཉིས་ཆ་ཅིག་ལོང་བ་འདྲ་པོ་ཆགས་བྱས་ནས་འཕྲལ་སེལ་རུང་བ་ལོང་བ་འདྲ་པོ་ཆགས་བྱས་ནས་གནད་དོན་དེ་འདྲའི་ཛ་དྲག་པོ་ཅིག་བྱུང་སོང་། ཨ་ནི་དེའི་རྐྱེན་པས་བརྟག་དཔྱད་ཀྱི་བརྒྱུད་རིམ་ཁྲོད་ནས་ཨེམ་ཆིས་ལབ་ཡག་ཅིག་ལ་ཡ་ད་མིག་ལོང་བ་ཆགས་ཡ་དེ་རྩ་འགག་པ་ཡིན་གྱི་རེད་ཟེར་གསུང་མཁན་གཅིག་དང་། ཡང་གཅིག་མིན་ན་ཁོང་ལ་ཡ་ད་མི་གཞན་གྱིས་ཁྲག་སྤྲད་ཡོད་པ་སོང་ཙང་ཁྲག་སྤྲད་པ་དེ་མ་འཕྲོད་པ་བྱས་ནས་ཨ་ནི་ཡང་དཀའ་ངལ་དེ་འཕྲད་ཡོད་སྲིད་ཀྱི་རེད་ཟེར་ནས་དེ་འདྲའི་ཅིག་གི་གནས་ཚུལ་ཅིག་ཁ་ཁ་ཤས་གསུངས་ཡོད་ས་རེད། ཨ་ནི་ལྷག་དོན་དུ་ང་ལ་བཀའ་འདྲི་གནང་ཡག་དེ་མིག་ལོང་བ་ཆགས་ཡག་དེ་ག་རེའི་རྐྱེན་རྩ་ཡིན་སྲིད་ཀྱི་རེད་ཟེར་ནས་བཀའ་འདྲི་གནང་ཤག་ད་ད་ལྟ་ཁྲག་སྤྲད་ནས་རེད་བ་ལ་མི་གཞན་དག་གིས་ཁྲག་སྤྲད་ནས་དོན་རྐྱེན་འདི་རིགས་ཡོང་ད་ཡོང་གི་ཡོད་རེད་བ། ད་ནུབ་ཕྱོགས་ཁུལ་ལ་ཧ་ལམ་ད་རེས་སང་ཉིན་དེའི་ཉེན་ཁ་དེ་ད་ཧ་ལམ་མེད་པ་ལྟ་བུ་རེད། གང་ལགས་ཞུས་པ་ཡིན་ན་ད་ཉམས་མྱོང་ཞེ་པོ་ཅིག་བསགས་ཡོད་སོང་ཙང་དེ་ཚོའི་ཐོག་ལ་ཡ་ཅིག་གི་འཕྲོད་མ་འཕྲོད་པའི་ཁྲག་གི་རིགས་འདྲ་མི་འདྲ་ཡོད་པ་སོང་ཙང་འདི་གས་དེ་འཕྲོད་མ་འཕྲོད་དང་ཨ་ནི་ཅིག་མཚམས་རེ་སྤྲད་པའི་སྐབས་ལ་ཡ་སྤྲད་ནོར་བ་ཞིག་ཤོར་ནས་ཨ་ནི་དོན་རྐྱེན་འདི་རིགས་ཡོང་བསྡད་ཀྱི་ཡོད་རེད་པ། ད་འདི་གས་ཚང་མ་ནུབ་ཕྱོགས་ཁུལ་ལ་ཡ་བརྟན་པོ་ཞེ་པོ་བཟོས་བྱས་ནས་ཧ་ལམ་མི་སྲིད་པ་ལྟ་བུ་རེད། ཨ་ནི་གལ་སྲིད་སྟབས་མ་ལེགས་པ་ཅིག་ལ་ཡ་རླུང་རྟ་ཆག་ནས་ཨ་ནི་ཁྲག་རིགས་མི་འདྲ་བ་གཉིས་སྤྲད་ནས་གྱོད་ཉེས་ར་ཅིག་བྱུང་བ་ཡིན་སོང་ནས་ནད་རྟགས་དེ་གཙོ་བོ་ར་བོ་ཨ་ནི་ཅིག་ཚ་བ་འབར་ཡ་ལ་སོགས་པ་དང་དབུགས་ཡག་པོ་བཏང་མ་ཐུབ་ཡ་ལ་སོགས་པ་ནད་རྟགས་གཞན་དག་ཡོད་རེད་མ་གཏོགས་ཅིག་གཙོ་བོ་མིག་ལོང་བ་ཆགས་ཡག་གི་ནད་རྟགས་དེ་འདྲ་ངས་ནི་གོ་མྱོང་མེད་རེད་བ། ཨོ་བྱས་ཙང་འདི་ད་ཕལ་ཆེར་ཡིན་གྱི་མ་རེད་བསམ་གྱི་འདུག་ད་རྩ་འགག་ཟེར་ཡ་ཅིག་ཡོད་རེད་བ། རྩ་འགག་ད་རྩ་འགག་པའི་སྐབས་ལ་ཡང་མིག་ལོང་བ་ཆགས་མཁན་དེ་འདྲ་ཏན་ཏན་ཡོད་རེད། དེའི་མིང་ལ་ཡང་ཨ་མ་རོ་སིས་བྱས་ནས་ཕྱི་ལུགས་ཀྱི་ཐ་སྙད་ཅིག་བེད་སྤྱོད་བཏང་བ་ཡིན་ན་ཨ་མ་རོ་སིས་བྱས་ནས་ལབ་ཀྱི་རེད་བ། ད་ཡིན་ནའི་ད་ལྟ་ཁྱེད་རང་གི་སེམས་ངོ་ལ་ཡ་སྐུ་ངལ་ཡོད་པ་དེ་ཕོ་བ་ནང་ནས་ཁྲག་འཛག་ཡག་གི་སྐུ་ངལ་ཅིག་ཡོད་བསྡད་པའི་སྐབས་ལ་ཡ་གནད་དོན་འདི་གས་ཅིག་དེ་ལྟ་བུ་ཅིག་བྱུང་པ་ཡིན་དུས་ཙམ་པ། གཟུགས་པོའི་ཁྱོན་ཡོངས་ཀྱི་ནང་ལ་ཡ་ཁྲག་འཛག་ཡག་གི་ཅིག་ཉེན་ཁ་ཅིག་ཡོད་བསྡད་པ་ཅིག་རེད་འདུག་ཨང་། བྱས་ཙང་ད་ཅིག་རིག་པ་རུ་བཏང་པ་ཡིན་སོང་ན་ཀླད་པའི་ནང་ལ་རྩ་འདི་དང་འདི་འདྲ་བ་མང་པོ་ཅིག་ཡོད་པ་སོང་ཙང་འདི་འདྲའི་རྩ་ཆུང་ཆུང་ཅིག་རྡོལ་བྱས་ནས་ཨ་ནི་སྡོད་ས་དེ་ཡང་ག་རེ་ཞུ་དགོས་རེད་པ་ནི་ད་ང་རང་ཚོ་གཟུགས་ཅན་གྱི་ཆོས་བརྗེད་པའི་སྐབས་ལ་ཡ་བརྗེད་པའི་སྐབས་ལ་ཡ་གཟུང་འཛིན་གྱི་ཤེས་པ་གནས་སའི་བསྟི་གནས་ཅིག་ཡོད་རེད་པ། བསྟི་གནས་དེ་ཀླད་པའི་རྒྱབ་ལ་ཡོད་རེད། ཀླད་པའི་རྒྱབ་ལ་ཡོད་རེད། ངས་ད་ལྟ་འདིར་པར་རིས་ཅིག་བཙལ་བྱས་ནས་ཁྱེད་རང་ལ་ཡ་ངས་ཅིག་ཕུལ་ཡོང་། སྐར་མ་ཁ་ཤས་ཤིག་སྒུག་གནང་རོགས་གནང་། འོ་འདི་ངས་པར་ཅིག་ཕུལ་ཡོད། པར་འདི་ང་རང་ཚོའི་ཀླད་པ་རེད། ཀླད་པ་ལ་ཡ་ད་ཆ་ཤས་མང་པོ་ཞིག་དབྱེ་བ་ཕྱེ་ཡ་ཡོད་རེད་པ། བྱས་ཙང་ཆ་ཤས་འདི་གས་དེ་ཚོན་མདོག་འདྲ་མི་འདྲ། པར་རིས་འདིའི་ནང་ལ་ཡ་ཚོན་མདོག་འདྲ་མི་འདྲ་བཀོད་བྱས་ནས་ཨ་ནི་དབྱེ་བ་ཕྱེ་ཡག་གི་ཆེད་དུ་ངོ་སྤྲོད་བྱེད་ཡག་གི་ཆེད་དུ་སྟབས་བདེ་གི་ཚུལ་དུ་དེ་འདྲ་བཟོས་བཞག་ཡོད་རེད། ད་རྒྱབ་དེ་ལ་ཡ་ཚོན་མདོག་སྔོན་པོ་འདྲ་པོ་ཞིག་འདུག་ཨ། ཚོན་མདོག་སྔོན་པོ་འདྲ་པོ་དེ་གི་ས་ཁུལ་དེའི་ནང་ལ་ཡ་ཨ་ནི་གཟུང་འཛིན་ཤེས་པའི་བསྟི་གནས་དེ་ཡོད་རེད། ད་ས་ཁུལ་དེ་འདྲའི་ཅིག་ལ་ཡ་རྩ་ཆུང་ཆུང་ཅིག་རྡོལ་བ་ཡིན་སོང་ན། ཨ་ནི་དེའི་རྐྱེན་པས་མིག་གི་གཞི་རྩའི་མིག་གི་དངོས་པོ་དེ་གས་དེ་ཚང་མ་ཅིག་ཡང་དག་པ་ཡོད་རེད། སྐྱོན་ཆ་རྩ་བ་ཉིད་ནས་ཡོད་མ་རེད་དེ། ཡུལ་ངོས་འཛིན་ཡག་གི་ཤེས་པའི་བསྟི་གནས་དེ་ལ་ཡང་སྐྱོན་ཆ་ཞིག་འགྲོ་དུས་ཙམ་པ་ཨ་ནི་ཡུལ་དེ་ངོས་འཛིན་ཐུབ་ཀྱི་ཡོད་མ་རེད་པ། འོ་དེ་ཡང་ཅིག་གཞོགས་གཉིས་ཆ་ལ་ཡ་གཞོགས་གཅིག་ལ་མ་ཡིན་པ་མིག་གཉིས་ཀ་སྟབས་གཅིག་ལ་ཡ་དུས་གཅིག་ལ་ཡ་འཁྱུད་ཐེངས་གཅིག་ལ་ཡ་ཅིག་ལོང་བ་དང་མ་སོང་ཆགས་ཡོང་དུས་ཙམ་པ་བསྟི་གནས་རང་ལ་ཡ། ཤེས་པའི་བསྟི་གནས་ད་ག་རང་ལ་ཡ་ཅིག་སྐྱོན་ཆ་རུ་ཅིག་འགྲོ་དགོས་ཀྱི་ཡོད་རེད་པ། ད་སྐྱོན་ཆ་འགྲོ་ཡ་དེ་བྱས་ཙང་ རྒྱུན་ལྡན་རིགས་རོ་གཉིས་དབྱེ་བ་ཕྱེ་གི་ཡོད་རེད། རྩ་ཁོ་ར་འགག་ཕྱིན་ནས་རེད་པ། གྲིབ་སྐྱོན་སོགས་ལ་ཕོག་ཕྱིན་ནས་རྩ་ཆུང་ཆུང་ཅིག་འདི་ས་ཁུལ་འདི་ལ་ཡང་འགག་པ། ཡང་ཅིག་མིན་ན་རྩ་གཅིག་རྡོལ་བ། འོ་འདི་གཉིས་མ་གཏོགས་འགྲོ་ས་མེད་པ་ཡིན་དུས་ཙམ་པ། ད་ལྷག་དོན་དུ་ཁྱེད་རང་གི་སྲིང་མོ་ལ་ཡང་ཁྲག་འཛག་ཡག་གི་ནད་དེ་ཡོད་པ་ཡིན་དུས་ཁྲག་ཅིག་ཕལ་ཆེར་འཛག་བྱས་ནས་འཛག་ཟེར་ན་མི་འདུག་རྩ་ཆུང་ཆུང་ཞིག་རྡོལ་བྱས་ནས་དཀའ་ངལ་དེ་འཕྲད་པ་ཞིག་ཡིན་སྲིད་ཀྱི་རེད་པ། ཨ་ནི་ཁྲག་འཛག་པའི་སྐབས་ལ་ཡང་ཁོ་ཁྲག་འཛག་བཞག་པ་དེ་ཀླད་པ་སོ་སོའི་ངོས་རྐྱང་ནས་གཟུགས་པོ་སོ་སོའི་ངོས་རྐྱང་ནས་ཡང་ཁྲག་འཛག་པ་དེ་ག་ལེ་ག་ལེ་ལ་ཡ། འཇིབ་པའི་བཟོ་འདྲ་བྱས་ནས་མེད་པ་བཟོ་གི་ཡོད་པ་སོང་ཙང་དུས་ཚོད་ངེས་ཅན་ཅིག་ནས་ཡང་མི་ཡག་པོ་ནད་རྟགས་དེ་ག་དེ་ཅིག་མེད་པ་ཆགས་ཡག་གི་བརྒྱུད་རིམ་ཅིག་ཡོད་རེད། ཨ་ནི་ཨེམ་ཆི་ལགས་ཀྱིས་སྨན་ཁ་ཤས་ཤིག་བཏང་གནང་ཤག་ད་དེ་ཡི་སྨན་དེ་ག་དེ་རྒྱ་ཡིག་ནང་ལ་རེད་ཡིན་ཙང་ངས་ཡག་པོ་བྱས་ནས་ངོ་ཆོད་ཀྱི་མི་འདུག་ད་དེ་རྩ་སྨན་ཤི་སྨན་གྱི་སྨན་རེད་འདུག་ཨེམ་ཆི་ལགས་ཀྱིས་གསུང་ལ་གསུང་གི་འདུག་རྩ་སྨན་ཤི་སྨན་གྱི་སྨན་རེད་ཟེར་ནས་གསུང་ལ་གསུང་གི་འདུག་ལ། ད་འདི་བཏང་པའི་ཉེར་ལེན་ལ་བརྟེན་ནས་ཅིག་གི་ད་ལྟ་ཁྱེད་རང་སྲིང་མོ་ལ་ཡ་ཁྲག་འཛག་ཡག་དང་ཨ་ནི་ཅིག་མིག་གི་མ་གསལ་ཡག་དེ་ཚོའི་གྲས་འདི་ཕྲན་བུ་ཡག་ཏུ་ཕྱིན་སོང་ཟེར་ནས་གསུང་གི་འདུག་ད་ད་ལྟ་པར་རིས་འདི་གཞི་བཞག་ནས་ཁྱེད་རང་གིས་བཏང་བཞག་པའི་སྨན་གྱི་པར་རིས་ཅིག་འདུག་འདི་གཞི་བཞག་ནས་ངས་ད་ལྟ་ཅིག་བཙལ་བ་ཡིན་པས་ནི། ཨ་ནི་འདི་རེད་ཤག་རྩ་སྨན་ཤི་སྨན་ཡིན་པ་གང་ཞིག་ལ་ཡང་སྨན་དང་པོ་དེ་ནི་འདི་རེད་འདུག་ཉ་ཆེན་པོ་ཅིག་ཡོད་རེད། རྒྱ་མཚོའི་ནང་ལ་ཉ་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་དེའི་མཆིན་པའི་ནང་ལ་ཡ་མཆིན་པས་གྲུབ་བཞག་པའི་སྣུམ་ལྟ་བུ་ཅིག་ཚི་ལུ་ལྟ་བུ་ཅིག་རེད་ཤག་དེ་ནས་སྨན་གཉིས་པ་དེ་ནི་རྒྱུན་ལྡན་ང་རང་ཚོ་འཚོ་ཚིས་མང་པོ་ཅིག་ཡོད་རེད་པ་ལ་ཝི་ཊ་མིན། ཝི་ཊ་མིན། འོ་དེ་འདྲའི་གི་ཝི་ཊ་མིན་སི་ཟེར་ཡ་དེ་རེད་ཤག་བྱས་ཙང་ཝི་ཊ་མིན་སི་གི་ད་འདི་ཞོར་ལ་ཡ་གཟུགས་པོ་ཅིག་གི་གར་ཤོར་བས་ནས་ད། སྟོབས་སྐྱེད་ཡོང་ཡག་གི་དགོངས་པ་ཅིག་བཞེས་བྱས་སྤྲད་པ་རེད་པ་ཞིག་མིན་འགྲོ། མ་གཏོགས་ཅིག་གཞན་ཝི་ཊ་མིན་སི་གི་ད་ལྟ་ནད་རྟགས་འདིའི་རིགས་ལ་ཕན་གནོད་འབྲེལ་ཡག་གི་ནུས་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་ངས་ཧ་གོ་ཡག་བྱས་ན་རེད་ད། རེད་པ། ཨ་ནི་ད་ལྟ་ཉའི་མཆིན་པའི་ཐོན་ཁུངས་ཡིན་པའི་སྣུམ་འདི་གི་རྩ་སྨན་ཤི་སྨན་གྱི་ནང་ལ་ཡ་བེད་སྤྱོད་བཏང་ཡག་གི་ལམ་ལུགས་སྲོལ་འདུག་ལ། ཨ་ནི་ནད་རིགས་ཁག་མང་པོ་ཅིག་ལ་ཡ་ཅིག་ཕན་པའི་ཕན་རབས་མང་པོ་ཅིག་གསུངས་བསྡད་ཤག་ཡིན་ནའི་ཚན་རིག་གི་ཡང་ད་ལྟ་ཕན་ལ་ཡ་འདི་ངོས་ལེན་བྱས་བཞག་པ་ཅིག་བྱུང་མི་འདུག་རེད་དེ་ལས་ཚན་རིག་གི་མཐའ་གཅིག་ཏུ་ངོས་ལེན་མ་བྱས་པ་ཡིན་ནའི་ཚན་རིག་གི་ཚང་མ་ལ་ཡ་བརྟག་དཔྱད་བྱེད་ཐུབ་ཀྱི་མ་རེད་ལ། ཚན་རིག་གི་ད་ལྟ་ཕན་ལ་ཡང་མ་ཤེས་པའི་གནས་ཚུལ་མང་པོ་ཞིག་ཡོང་ཆོག་པ་རེད་བ། ཡོང་ཆོག་པ་རེད། ཨ་ནི་ཨེམ་ཆི་ལགས་ཞུ་ཡ་ཅིག་འདི་མུ་མཐུད་བྱས་ནས་ཨ་ནི་ནད་འདིའི་སྐོར་ལ་ཡ་ཁྱེད་རང་གི་སྲིང་མོའི་ནད་འདིའི་སྐོར་ལ་ཡ་སྨན་འདི་གཉིས་མུ་མཐུད་ནས་བཏང་པའི་ཉེར་ལེན་ལ་བརྟེན་ནས་དྲག་སྐྱེད་ག་འདྲ་ཡོང་མིན་དེ་མཚམས་མཚམས་ལ་ཡ་གསུང་རོགས་གནང་། གང་ལ་ཞུས་ན་ད་ང་ཚོ་འདིའི་ཐོག་ནས་ཡང་བློ་སྐྱེད་ལེན་ཡ་འདུག་ཨང་། འོ་དེ་ན་ཨེམ་ཆི་ལགས་ལ་ཡ་ཁ་སྐོང་ཡག་གི་ཆེད་དུ་ངས་ད་ལྟ་པར་རིས་གཉིས་བཏང་ཡག་ཡོད། བཏང་ཡོད། པར་རིས་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཞུས་པ་ཡིན་ན། ཡང་ནད་ཅིག་ཡོད་རེད། ད་དེ་ནད་དེ་ཞེ་དྲག་དཀོན་པོ་རེད། ཞེ་དྲག་དཀོན་པོ་རེད། དེ་ཅིག་རྒྱུན་ལྡན་ནས་མིའི་རིགས་རྒྱུད་ཅིག་ལ་ཡ་རྩ་ཆུང་ཆུང་། རྩ་འཕར་རྩ་དང་སྡོད་རྩ་གཉིས་འདྲེས་སའི་ས་མཚམས་ཅིག་ཡོད་རེད་པ། འོ་དེ་འདྲའི་གི་རྩ་ཆུང་ཆུང་འབུར་ཏོག་བཟོ་ལྟ་དེ་འདྲའི་ཁ་ངོ་ལ་ཡ་ཐོན་ཡ་དང་ཨ་ནི་མཆུ་ཏོ་ལ་ཐོན་མཁན་ད་ག་ནང་བཞིན་མིད་པའི་ནང་དང་ཨ་ནི་སྐྱི་པགས་ནང་ལ་ཡ་གཟུགས་པོའི་ནང་ལ་ཡ་སྐྱི་པགས་ཀྱི་ནང་ལ་ཡ་འདི་དང་འདི་འདྲ་བའི་འགྱུར་བ་དེ་འདྲ་ཡོང་མཁན་ཡོད་རེད། འོ་ནད་འདི་དཀོན་པོ་རེད། འདིའི་མིང་ལ་ཡ་ལ་ཊིན་གྱི་ཐ་སྙད་ཅིག་བེད་སྤྱོད་བཏང་པ་ཡིན་ན་མོར་བུ་སི་ཨོ་སི་ལ་ཟེར་གྱི་ཡོད་རེད། བྱས་ཙང་མོར་བུ་སི་ཨོ་སི་ལ་འདིའི་གྲས་འདི་དེ་སྔ་ངས་རྣམ་པ་ཚོ་ལ་ཡ་ཨང་ཀིའོ་ཌིས་པ་ལ་ཟི་ཡ་ཟེར་ཡ་ཅིག་ནད་ཅིག་ངོ་སྤྲོད་ཞུས་སོང་། འདི་འདྲ་པོ་རེད་པ་ཅིག་རེད། ད་འདི་ནད་ད་ལྟ་མོར་བུ་སི་ཨོ་སི་ལ་ཟེར་མཁན་འདི་རྒྱུན་ལྡན་ནས་ནད་རྟགས་ར་བ་དང་པོ་དེ་ག་རེ་ཡོང་གི་རེད་ཟེར་ནས་ཞུས་པ་ཡིན་སོང་ན། ག་རེ་ཟེར་ན། རྣག་ཁྲག་ཡང་སེ་ཡང་སེ་རྣག་ཁྲག་འཛག་ཡག་ལ་སོགས་པ་དང་། ཨ་ནི་མཚམས་རེ་སྟབས་མ་ལེགས་པ་བྱུང་སོང་ན་ཨ་ནི་ཕོ་བ་ནང་ནས་ཁྲག་འཛག་ཡག་ལ་སོགས་པ་འདིའི་རིགས་ཡོང་བསྡད་ཡོད། ད་ཡིན་ནའི་ནད་འདི་དེ་སྔ་ངས་རྣམ་པ་ཚོ་ལ་ངོ་སྤྲོད་མ་ཞུ་ཡག་དེ་ཧ་ཅང་གི་དཀོན་པོ་རེད། རེད་བ། ཧ་ཅང་གི་དཀོན་པོ་རེད། ད་འདི་ཡིན་པ་ཡིན་ན་ལམ་སང་ཁ་ངོ་ལ་ནད་པའི་ཁ་ངོ་ལ་བལྟས་པ་ཡིན་ན་ངོ་ཆོད་ཡག་ཅིག་རེད། གང་ལ་ཞུས་པ་ཡིན་ན་ད་ལྟ་པར་རིས་ནང་ལ་གཟིགས་ཡག་ཡོད་པ་ནང་བཞིན་ ནད་པའི་གདོང་པ་དང་མཆུ་ཏོ་དེ་ལ་ཡ། དེ་ནས་འབུ་རྡོག་འདྲ་པོ་ཅིག་རྩྭ་དམར་པོ་དེ་འདྲའི་ཕོན་ཆེན་པོ་མཐོང་ཡ་ཡོད་རེད། ད་ནང་བཞིན་ཁའི་ནང་གི་སྐྱི་པགས་ལས་དེ་ལྟ་བུ་མཐོང་ཡ་ཡོད་རེད། དེ་ངས་ཁ་སྐོང་ཡག་ཆེད་དུ་ད་ག་ཅིག་ངོ་སྤྲོད་ཞུས་པ་ཡིན།